ཧོང་ཡིང་དེ་ཅིག་ག་རེ་ཟེར་དགོས་རེད། ཕ་གི་ཅིག་ཚོགས་པ་སྐྱིད་སྡུག་གི་ཅིག་གི་ལས་རྟགས་ཡིན་པའི་བཟོ་རེད། དེ་འདྲ་མ་རེད་ད། ཁ་ཤས་ཀྱིས་དེ་ཧོང་ཡིང་དེ་འབྲི་གུང་བཀའ་བརྒྱུད་ཀྱི་རེད་ལབ་འདུག་ང་ནི་གང་ཟེར་ཡོད། འབྲི་གུང་བཀའ་བརྒྱུད་མཚོན་བྱེད་ལབ་འདུག་ཧོང་ཡིང་དེ་ནི་དཔེ་ཀ་བ་འབྲི་གུང་བཀའ་བརྒྱུད་མ་དར་སྔོན་ལ་དར་ཚར་བའི་སྐད་ཆ་དེ་འདྲ་རེད། འབྲི་གུང་བཀའ་བརྒྱུད་བདག་པོ་སྐུ་མདུན་མཉེས་པོ་གནང་གི་མི་འདུག་ཆོས་ལུགས་དེ་ཚོ་ཆོས་ལུགས་བོད་པའི་ཆོས་བརྒྱུད་དེ་དར་ཆ་རེད་ཟེར་ཏེ་མཉེས་པོ་མི་གནང་དེ་ད་དེ་བཀའ་མོལ་དེའི་ཐོག་ཡོང་གི་ཡོད་རེད། ཅིག་འབྲུག་པ་བཀའ་བརྒྱུད་ཀྱི་འབྲུག་ཡོང་མཁན་འདྲ་བོ། ཨེ་ནས་འབྲི་གུང་བཀའ་བརྒྱུད་ཀྱི་ཧོང་ཡིག་ཡོང་མཁན་བཟོ་འདྲ། ཨེ་ནས་རྒྱལ་བ་ཀརྨ་པ་16་རིག་པའི་དེ་ག་ཟེར་ཅིག་རྒྱ་མཚོའི་རླབས་འདྲ་བོ་དེ་དེ་ཟེར་ན་དེ་ནི་དགོས་ཡ་ཡོད་མ་རེད། ད་དེ་སྐུ་མདུན་བཀའ་མོལ་རེད། ད་ང་ཚོ་ལབ་གི་ཡོད་མ་རེད། ད་དེ་ད་ཧོ་དེ་ཧོང་ཡིག་དེ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་གཉིས་ཟུང་དུ་འཇུག་པའི་མཚོན་བྱེད་རེད། དེའི་སྒྲ་དེ་རྗེ་བཙུན་སྒྲོལ་མས་ཀྱི་སྒྲ་གནང་གི་ཡོད་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར། དེ་འདྲ་གི་སྒྲ་བ་ལ་བརྟེན་ནས་ད་ང་ཚོས་ད་ལྟ་ང་ཞུས་དུ་ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ་ཡི་གེ་ཟེར་ག་གི་ཕྲེང་བུ་གེ་ས་གེ་ཟེར། ད་དེ་ང་ཚོ་ཡིན་ན་བྱ་ཚིག་སྟོན་གི་ཡོད་རེད་བ། དེ་ག་རེ་བསྟན་གི་ཡོད་རེད་ཟེར་ན། འདོད་དང་ཕྱོགས་དང་ནམ་མཁའ་གང་མ་ཟེར། ད་འདོད་དང་ཕྱོགས་དང་ནམ་མཁའ་གང་མ་ཟེར་ཏེ། དེ་གི་ད་དམྱལ་བ་བྱེད། ཡི་དྭགས་བྱེད། དུད་འགྲོ་བྱེད། མི་བྱེད། ལྷ། ད་དེ་ཚོ་འདོད་ཟེར། འདོད་ཟེར་ན་འདོད་ཁམས་རེད། འདོད་ཟེར་ན་འདོད་ཁམས། འདོད་ཁམས་ལ་ང་ཚོ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དེ་འདོད་ཁམས་རེད། ཨེ་ནི་མི་དང་ལུས་ཡིན། འགྲོ་བ་མི་དང་ལུས་ཡིན། ལྷ་མ་ཡིན། ཨེ་ནི་ལྷ་དང་བཅས་པ་དེ་ཚོ་ལ་འདོད་ཁམས་ཀྱི་ལྷ་དེ་ལ་འགྲོ་བ་རིགས་ལྔ་ཟེར་གི་ཚིག་རེད། ད་དེ་ལ་ལྔ་ཟེར་ན་འགྲིག་གི། དྲུག་ཟེར་ན་འགྲིག་གི་རེད། འདོད་དང་ཕྱོགས་དང་ཟེར་ན་ཕྱོགས་ཟེར་ཡ་དེ་གཟུགས་ཁམས་རེད། གཟུགས་ཁམས། གཟུགས་ཁམས། གཟུགས་ཁམས་གནས་རིགས་17་ཡོད་རེད། ད་དེ་ཚོ་ལྷ་ཡི་ཞིང་ལྷ། དེ་ཚོ་ལྷ་ཡུལ་ཤ་སྟག་རེད། འདོད་དང་ཕྱོགས་དང་ནམ་མཁའ་ཟེར་ཡ་དེ་གཟུགས་མེད་ཀྱི་ཁམས་རེད། ནམ་མཁའ་ཟེར་ཡ་གཟུགས་མེད་ཀྱི་ཁམས་རེད། དེ་སོང་དུས་འདོད་ཁམས་དང་གཟུགས་ཁམས་དང་ཨེ་ནི་གཟུགས་མེད་ཀྱི་ཁམས། གཟུགས་མེད་ཁམས་པའི་གནས་ཏེ། དེ་ནི་དེ་ལྟ་བུ་གི་དེ་ལྟ་བུ་ནི་འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཟེར་གི་འདུག་འོ་དེ་ཚོ་ཚང་མ་ལ་འཇིག་རྟེན་བདུན་ལབ་གི་རེད། འཇིག་རྟེན་བདུན་དེ་ག་རེ་རེད། ཨེ་ནི་འདོད་ཁམས་ལ་ལྔ་ཡོད་རེད། ཨེ་ནི་གཟུགས་ཁམས་གཅིག་ཨེ་ནི་གཟུགས་མེད་ཁམས་དེ་ལ་འཇིག་རྟེན་བདུན་བརྩི་བའི་ལུགས་སྲོལ་གཅིག་ཡོད་རེད། ཡང་ཁ་ཤས་ཀྱིས་འཇིག་རྟེན་བདུན་ཟེར་ཡས་དེ་འགྲོ་བ་རིགས་དྲུག་བྱས་དེའི་སྒང་ལ་བར་དོ་བརྩི། དེ་འདྲ་གི་ད་དེ་འདྲ་གི་རྩིས་ལས་ལུགས་སྲོལ་ཅིག་དེ་ཚོ་གང་ལྟར་གཅིག་པ་རེད། དོན་དག་ངོ་མ་ཚང་མ་ཚང་བསྡད་ཡོད་དེའི་ནང་ལ། དོན་དག་ངོ་མ་མ་ལུས་སེམས་ཅན་དེའི་ནང་ཚང་བསྡད་ཡོད་རེད། དྲུག་ཡིན་ད་བདུན་ཡིན་ད་28་ད་གྲངས་ཀ་བརྒྱབ་ན་ད་འདོད་ཁམས་ཁོ་རང་ལ་དྲུག་ཡོད་རེད། ལྷ་ཁོ་རང་ལ་དྲུག་ཡོད་རེད། གཟུགས་ཁམས་ལ་17་ཡོད་རེད། དྲུག་སྒང་ལ་17་བརྒྱབ་ནས་23་ཆགས་སོང་། ཨེ་ནས་གཟུགས་མེད་ཁམས་ལ་བཞི་ཡོད་རེད། ཨེ་ནས་དེ་27་ཆགས་སོང་། ཨེ་ནས་དེ་ནས་མ་ཨེ་ནས་27་ཆགས་སོང་། 27་སྒང་ལ་ད་དུང་ལྔ་ཡོད་བ། ལྔ་བོ་དེ་ག་རེ་རེད། ལྷ་མ་ཡིན། མི། ཡི་དྭགས། དུད་འགྲོ། དམྱལ་བ་དེ་33་ཚང་བསྡད་ཡོད་རེད། དེ་འདྲ་རྩིས་ད་རྩིས་སྟངས་མང་པོ་ཡོད་རེད། དོན་དག་ངོ་མ་དེ། ད་དོན་དག་ངོ་མ་དེ་འདོད་དང་ཕྱོགས་དང་ནམ་མཁའ་གང་མ་ཟེར་ཡ་དེ། འོ་འདོད་ཁམས་དང་། འདོད་ཁམས་དང་། ཨེ་ནས་ཕྱོགས་ཟེར་ན། ཕྱོགས་ཟེར་ན་གཟུགས་ཁམས་རེད། གཟུགས་ཁམས་དེ་ལ་ཕྱོགས་ཡོད་རེད། ཁོ་གཟུགས་ཡོད་མཁན་དེ་ལ་ཕྱོགས་ཡོད་རེད་བ། གཟུགས་མེད་ན་ཕྱོགས་གང་ཡོད་རེད། ཕྱོགས་བརྩི་ཡས་ཁོ་རང་མེད་རེད། གཟུགས་མེད་ན་ཕྱོགས་བརྩི་ཡས་ཡོད་མ་རེད། དེ་ཡིན་དུས་དེ་ཕྱོགས་བཅུ་ལ་གནས་པའི་དེ་རེད། ནམ་མཁའ་དེ་ལ་གང་དགོས། ནམ་མཁའ་བསྡད་འདུག་ནམ་མཁའ་བསྡད་མི་འདུག་ཟེར་ས་ཡོད་མ་རེད་བ། ནམ་མཁའ་ལ་མཐའ་ཡས་དེ་རེད། འོ་དེ་ལྟ་བུའི་འདོད་དང་ཕྱོགས་དང་ནམ་མཁའ་གང་མ། འོ་རྗེ་བཙུན་སྒྲོལ་མས་ཀྱི། ཨེ་ནས་རྗེ་བཙུན་སྒྲོལ་མ་ང་ཚོ་ཕྱག་འཚལ་སའི་གི་རྗེ་བཙུན་སྒྲོལ་མའི་ཡུལ་དེ་ལ་གསུང་དེ་ནས་གསུང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེའི་གི་ངག་གི་སྒྲ་དེ། ཨེ་ནས་དེ་ལྟ་བུའི་འཇིག་རྟེན་གྱི་ཁམས་བདུན་པོ་ཚང་མ་ཐམས་ཅད་ལ་དེ་ཁྱབ་འགྲོ་གི་རེད། དེ་ཚོ་གང་བར་མཛད་མ། འདོད་དང་ཕྱོགས་དང་ནམ་མཁའ་གང་མ་ཟེར་ཏེ་དེ་ཚོ་ཚང་མ་ཐམས་ཅད་ལ་ཧཱུྃ་གི་སྒྲ་དང་དེ་ཚོ་ཐམས་ཅད་གང་འགྲོ་གི་ཡོད་རེད། དེ་ལྟ་བུའི་འཇིག་རྟེན་གྱི་ཁམས་བདུན་པོ་དེ་རྣམས་འོད་དང་སྒྲ་ཡིས་གང་བར་མ་ཟད་ཟེར། འོད་ཐུགས་ཀ་ནས་འོད་ཟེར་འཕྲོས། གསུང་དེ་ནི་ཨོཾ་ཏཱ་རེ་ཏུཏྟཱ་དེ་ཚོ་སོགས་བྲིས་པ་དེ་ནི་ཞབས་ཀྱི་ཕྱག་ག་རེ་ཟ། འདོད་དང་ཕྱོགས་དང་ནམ་མཁའ་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། འོ་ཁོ་རང་གི་དེ་ལྟ་བུའི་འཇིག་རྟེན་བདུན་པོ་དེ་ཁོ་རང་གི་ཐུགས་ནས་འོད་ཟེར་དང་གསུང་གི་ངག་དང་དེ་ཚོ་ཐམས་ཅད་གྲགས་པས་མ་ཚད་འཇིག་རྟེན་བདུན་པོ་མོ་རང་གི་ཞབས་ཀྱིས་མནན་གྱི་རེད། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་པ་ཟེར་ན། དེ་ལྟ་བུའི་འཇིག་རྟེན་གྱི་ཁམས་བདུན་པོ་དེ་རྣམས་འོད་དང་སྒྲ་ཡིས་གང་བར་མ་ཟད་སྐུ་ཡི་ཞབས་ཀྱིས་ཏོག་ཙམ་མནེམ་ཙམ་མནེམ་ཙམ་གནང་གི་རེད། རྗེ་བཙུན་སྒྲོལ་མ་མནེམ་གནང་གི་རེད། དེར་གནས་པའི་འགྲོ་བ་གཅིག་ཀྱང་མ་ལུས་པ་མེད་པར་དབང་དུ་འགུགས་ཐུབ་པའི་དེ་བཞིན་གྱི་དེ་ལྟ་བུ་གི་དེ་ནི་ནུས་པ་དང་ལྡན་པའི་དེ་ཐམས་ཅད་དེ་ལྟ་བུའི་རྗེ་བཙུན་སྒྲོལ་མ་དེ་ལ་ང་ཚོ་ཕྱག་འཚལ་གྱི་ཡིན་ཟེར། འོ་ད་དེ་མི་མཐུན་པའི་ཕྱོགས་ཐམས་ཅད་ཨེ་ནས་གནོན་པའི་སྒོ་ནས་རྗེ་བཙུན་སྒྲོལ་མ་བསྟོད་ཀྱི་ཡོད་རེད། དེ་མི་མཐུན་པའི་ཕྱོགས་ཐམས་ཅད་དེ་དཔེ་དེ་ དེ་ནི་ཁམས་གསུམ་ལ་གནས་པའི་མི་མཐུན་པའི་ཕྱོགས་ཐམས་ཅད་མར་མནན། དེ་ནི་ཐུགས་འོད་ཟེར་གྱིས་ཐུགས་ནས་འོད་ཟེར་འཕྲོ་བ། གསུང་གི་སྔགས་ཀྱི་སྒོ་ནས་ཞབས་ཀྱིས་མར་མནན་པ། དེ་ཚོ་གི་རྣམ་པ་གསུམ་གྱི་སྒོ་ནས་ཨེ་ནི་མི་མཐུན་པའི་ཕྱོགས་ཐམས་ཅད་མར་མནན་པ་གནང་གི་ཡོད་རེད་ཟེར་ཡ་དེ། འོ་ད་དེ་རེད། ད་ལྔ་པ་དེ་འཇིག་རྟེན་པའི་ལྷ་ཆེ་དེ་ཙམ་མ་ཡིན་པའི་འཇིག་རྟེན་པའི་ལྷ་ཆེན་པོ་ཚང་མ་ཐམས་ཅད་ཀྱིས་རྗེ་བཙུན་སྒྲོལ་མ་ལ་ཨེ་ནི་ལུས་ངག་ཡིད་གསུམ་ཀུན་ནས་གུས་པའི་གི་བསྟོད་པ་བྱེད་ཀྱི་རེད། དེའི་ཤོ་ལོ་ཀ་དེ། དེའི་ཤོ་ལོ་ཀ་དེ་ད་ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་ཟེར། ད་དེའི་ཤོ་ལོ་ཀ་དྲུག་པ་དེ་རེད། དེ་རྗེ་བཙུན་སྒྲོལ་མ་དེ་དམར་ནག་ཅིག་ཡོད་ཟེར། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་ཟེར། ཕྱག་འཚལ་ཟེར་ང་ཚོ་ད་ཕྱག་འཚལ་གྱི་ཡིན་ཟེར། སུ་ལ་འཚལ་གྱི་ཡིན། ཕྱག་འཚལ། ཁྱེད་ལ་ཕྱག་འཚལ་གྱི་ཡིན་ཟེར། ག་རེ་ཟེར་ན། ག་རེ་རེད་ཟེར་ན། ཨེ་ནི་ཁྱེད་དེ་ནི་ཨེ་ནི་འཇིག་རྟེན་པའི་ལྷ་ཆེན་པོ་ཚང་མ་ཐམས་ཅད་ཀྱིས་ཁྱེད་ལ་བསྟོད་པ་འབུལ་གྱི་འདུག་ཟེར། དེ་སུ་སུ་རེད། ཁྱོད་སུས་ང་ལ་བསྟོད་པ་འབུལ་གྱི་འདུག་རྗེ་བཙུན་སྒྲོལ་མས་བཀའ་འདྲི་གནང་བ་ཡིན་ན་རེད་བ། ད་དེ་སུས་མཁྱེན་གྱི་རེད། ང་ཚོ་ཧ་གོ་གི་མ་རེད་བ། ཡ་ཁྱོད་ང་ཚོ་མཐོང་མྱོང་ལྷ་བརྒྱ་བྱིན་གྱིས་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་གྱི་ཡོད་ང་ཚོ་མཐོང་མྱོང་མེད་བ། འོ་དེ་བྱས་ཙང་ཀ་དེ་སངས་རྒྱས་རྣམ་པར་སྣང་མཛད་ཀྱིས་ད་མཁྱེན་གྱི་ཡོད་རེད། རྣམ་པར་སྣང་མཛད་ཀྱིས་དེ་སྐད་དེ་མཁྱེན་ན་དེ་སོང་ཙང་རྣམ་པར་སྣང་མཛད་ཀྱིས་ད་རྗེ་བཙུན་སྒྲོལ་མ་ལ་བསྟོད་པ་འབུལ་གྱི་ཡོད་རེད་བ། དེ་ང་ཚོས་ད་ཧ་གོ་གི་མ་རེད་ཀི། རྗེ་བཙུན་སྒྲོལ་མ་ཞོགས་པའི་ག་རེ་གནང་གི་ཉིན་གུང་ག་རེ་གང་ལ་ང་ཚོས་ད་ཧ་གོ་གི་མ་རེད། དྲང་པོ་ད་འུ་ཤི་ཡུ་འདྲ་བཤད་ན་མ་གཏོགས། ང་ད་རིགས་མི་མཐོང་བ་ལ་ད་ཅང་མཐོང་བྱུང་མདོག་མདོག་ཞིག་ཧམ་པ་བཤད་ན་ཡོང་གི་རེད། འདི་དེ་འདྲ་མ་རེད་བ། དེ་བསྟོད་པ་དེ་ང་ཚོས་ཕུལ་གི་ཡོད་མ་རེད། བསྟོད་པ་དེ་སངས་རྒྱས་རྣམ་པར་སྣང་མཛད་ཀྱིས་ཕུལ་གི་ཡོད་རེད། ང་ཚོ་ད་དེ་གི་ལ་གུས་གུས་བྱས་ན་ཡིན་དང་ཡིན་ཡིན་དང་ཡིན་ད་ཅི་གསུང་བཀའ་སྒྲུབ་ཡིན་ཟེར་དེ་ཞུ་བསྡད་ཀྱི་ཡོད་རེད་བ། དེ་ཟེར་བ་སུས་ཕྱག་འཚལ་གི་ཡོད་རེད་ཟེར་ན། ཨོ་ཤར་གྱི་ཕྱོགས་སྐྱོང་བ་བརྒྱ་བྱིན་དང་ཟེར། ད་བརྒྱ་བྱིན་ཟེར་ན། དཔེར་ན་བརྒྱ་བྱིན་དེ་ལ་མང་པོ་བཤད་ཡོད་རེད། བརྒྱ་བྱིན་ནི་དཔེར་ན་བརྒྱ་བྱིན་ཟེར་ན་འཇིག་རྟེན་པའི་ལྷ་རེད། བརྒྱ་བྱིན་འཇིག་རྟེན་པའི་ལྷ་དེ་ལ་ཨེ་ནི་བསྟོད་པ་འབུལ་ན་རེད་བ། ཕྱག་འཚལ་བསྟོད་པ་འབུལ་ན། རྔན་པ་བརྒྱ་སྤྲད་དགོས་རེད། རྔན་པ་བརྒྱ་སྤྲད་དགོས་ཟེར་ད། རྔན་པ་བརྒྱ་སྤྲད་དགོས། བརྒྱ་བྱིན་ཟེར་དེ་རེད། རྔན་པ་བརྒྱ་སྤྲད་དགོས་ཟེར་ད། དེ་ཡིན་དུས་གང་ལ་རྔན་པ་གསུམ་འདྲ་བ་བཞི་འདྲ་བ་གཉིས་དེ་འདྲ་སྤྲད་མཁན་དེ་རེད། རྔན་པ་བརྒྱ་སྤྲད་མཁན་དེ་ཡིན་ཟེར་གྱི་ཡོད་རེད། ད་དེ་ཡིན་དུས་ཧིན་དུ་དེ་ཚོ་བརྒྱ་བྱིན་ཞུ་ཚིག་ཤ་ཀར་ཟེར་གི་ད། ཤ་ཀར་ཟེར་གི་ཤ་ཟེར་དེ་བརྒྱ་ལ་བརྩི་གི་བརྒྱ་ལ་ལབ་གི་འདུག་ཨོ་དེ་ཨེ་ནི་བརྒྱ་བྱིན་ཟེར། ད་དེ་ཤར་ཕྱོགས་སྐྱོང་བའི་བརྒྱ་བྱིན་རེད། ཨེ་ནི་བརྒྱ་བྱིན་ཟེར། ད་མེ་ལྷ་ཟེར་ན་ཨག་ནི་ཟེར། ད་དེ་ཤར་ལྷོ་གི་རེད། ཤར་ལྷོ་ཤར་ལྷོ་ཤར་ལྷོ་ཁྲམ་ཤར་ལྷོ་དེ་ནི་ར་སྐྱེས་ཀྱི་རྒྱལ་པོ་ཟེར། ཤར་ལྷོ་གི་ལྷ། ཨེ་ནི་སྟེང་གི་ལྷ་ཚངས་པ། བརྒྱ་བྱིན་ཟེར་ཡ་དེ། བརྒྱ་བྱིན་ཟེར་ཡ་དེ་ཤར། ཤར་ལྷོ་དེ་མེ་ལྷ་ཟེར། ཨེ་ནི་སྟེང་གི་ལྷ་དེ་ཚངས་པ་བྱེད། ཨེ་ནི་ནུབ་ཕྱོགས་ཀྱི་ལྷ་དེ་རླུང་ལྷ་བྱེད། ཧོ་དེ། བྱས་ཙང་ཀ་ད་ང་ཚོ་དེ་མ་དྲངས་ཡོང་གི་རེད། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་རླུང་ལྷ་ཟེར། ད་ཚངས་མེ་ལྷ་བྱེད། མེ་ལྷ་དེ་ཤར་ལྷོ་རྒྱལ་ཤར་ལྷོ་དེ་བྱེད་ཅིག་སྟེང་གི་ཚངས་པ་བྱེད། ནུབ་ཀྱི་རླུང་ལྷ་བྱེད། རླུང་ལྷ་ཟེར་ན་ཝ་རུ་ན་ཟེར། ཝ་རུ་ན་ཟེར་ན་རླུང་དེ་རླུང་འཚུབ་རྒྱག་ཡ་དེ་ལ་ལྷ་དེ་ཚོ་མ་དགའ་ན་རླུང་འཚུབ་བརྒྱབ་ན་དེ་གནོད་ཀྱི་རེད་ཟེར་གི་ཝ་རུ་ན་ཟེར། དེ་དག་གིས་མཚོན་པའི་འོ་དེ་ལྟ་བུའི་གི་བརྒྱ་བྱིན། མེ་ལྷ། ཚངས་པ། རླུང་ལྷ། འོ་དེ་ཚོ་ཚང་མ་དེ་ཐམས་ཅད་ཀྱིས་མཚོན་པའི་ཟེར། ད་དེ་ཚོ་སྣ་ཚོགས་ཟེར། སྣ་ཚོགས་ཟེར་ན་དེ་ཙམ་མ་ཡིན་པ། ད་དེ་ཚོ་མཚན་གལ་ཆེ་བ་དེ་ཚོ་བགྲང་བ་རེད་མ་གཏོགས་པ་ད་ཚང་མས་ཀྱི་ཁྱེད་ལ་བསྟོད་ཀྱི་ཡོད་རེད། དེ་དག་གིས་མཚོན་པའི་གཤིན་རྗེ་ད། གཤིན་རྗེ། གཤིན་རྗེ་ཟེར་ན་མི་ཤི་བཅུག་མཁན་གྱི་ད་གཤིན་རྗེ་རེད་ཟེར་ད། དེ་དང་ས་འོག་ལ་གནས་པའི་ཀླུ། དེ་ཚོ་གི་སྣ་ཚོགས་པའི་དབང་ཕྱུག་ད་དེ་ཚོ་ཐམས་ཅད་ཀྱི་རྒྱལ་པོ་ཚང་མ་ཐམས་ཅད་ཀྱིས་ཁྱོད་ལ་གུས་པའི་སྒོ་ནས་ཨེ་ནི་མཆོད་པའི་གནས་སུ་གྱུར་པ་རེད་དེ་ཡོད་རེད། དབང་ཕྱུག་མཆོད་མ་ཟེར་ན། མཆོད་མ་ཟེར་ན་ཁྱེད་ཁོང་ཚོ་ཐམས་ཅད་ཀྱི་མཆོད་པ་འབུལ་སའི་གི་ཡུལ་རེད། མཆོད་མ་ཟེར་ཏེ། དེ་ཚོ་ཐམས་ཅད་ཀྱི་རྗེ་བཙུན་སྒྲོལ་མ་ལ་མཆོད་ཀྱི་ཡོད་རེད། བསྟོད་པ་འབུལ་གྱི་ཡོད་རེད། གུས་པ་གུས་བཀུར་ཞུ་གི་ཡོད། དེ་ལ་མཆོད་མ་རེད།